ཞུ་ཅན་འདྲ་བོ་ཆགས་རེད་ང་བསམ་གྱི་མི་འདུག Yes, of course ཟེར་ན་ད་ལྟ་ད་ངའི་བུ་མོ་གཉིས་ཆ་ཆུང་པོ་རེད། ང་འབྲུག་སྒྲ་མ་སྐྱེས་སྔོན་ལ། ང་ཕྱི་ལོགས་མང་པོ་འགྲོ་གི་ཡོད་རོ། ཁ་ལ་ངའི་བུ་མོ་གཉིས་ཆ་ཆུང་པོ་ཡིན་ཙང་ཡོ། ང་ནང་ལ་དེ་དུས་ང་ལས་ཀ་འགྲོ་གི་ཡོད་རེད། ནང་ལ་ཞོགས་སྔ་པོ་ལངས་ཁ་ལག་བཟོས། སྤུ་གུ་གཉིས་ཆ་སློབ་གྲྭ་འགྲོ་གི་ཡོད་རེད། ཁ་ལག་པུ་ར་བཟོས་ར། ཨ་ནི་ད་ང་ད་ཕྱི་ལོགས་ད་རེས་དགོང་དག་སློབ་གྲྭ་ག་རེ་དེ་weekend འདྲ་བོ་ཡིན་ན་ད་ང་གུང་སེང་ར། ད་ང་Friday དགོང་དག་སྔ་པོ་ལངས་ར་ཁ་ལག་པུ་ར་བཟོས་ལས་ཀ་འགྲོ། དེ་ནས་དགོང་དག་དེ་ལ་ང་འགྲོ་ཤག་གི་ཕྱི་ལོགས་ལ་ཡོ། ཁ་ཤས་ནང་ལ་སྤུ་གུ་དེ་ཁ་ལག་ཟ་འགྲོ་གི་རེད་བསམ་ཡ་ཅོ་ཆུང་པོ་རོ། ད་དེ་རྗེས་ད་འབྲུག་སྒྲ་སྐྱེ་དུས་ག་ལ། Now it's just change, you know. ག་ལ་ང་རྒྱ་ཡུལ་མང་པོ་འགྲོ་དགོས་བསམ་ནས་འགྲོ་ཡ་བས་ཡོད་མ་རེད། ང་ནི་ཞེ་དྲག་ཞེ་དྲག་བསྡད་ཚུགས་མེད་ཨ། ཡིན་གཅིག་མིན་གཅིག་འགྲོ་དགོས་ཡ་འགྲོ་feel ལིག་འདུག་ར། ཨ་ནི་འདི་ག་སོ་སོ་single ཡིན་ཙང་སོ་སོ་ཉོ་ཆ་རྒྱག་ག་འགྲོ་ནས་བས་སོ་སོ་རང་རེད། འདི་ག་ལ་རང་འདི་གུ་འགྲོ་ནས་བས་སོ་སོ་རང་རེད། ཚང་མ་སོ་སོ་རང་བྱེད་བསྡད་འོ་ར། སོ་མང་པོ་འགྲོ་དགོས་ཡ་འགྲོ་feel འདུག་ཡོ། ད་ཡིན་ནས་ང་ད་འབྲུག་སྒྲ་སྐྱེས་ནས་ཕྱིན་ང་ཡོད་ཡུལ་མང་པོ་དེ་འདྲ་འགྲོ་ཐུབ་ཀྱི་མི་འདུག་ར། ཡིན་ནས་ད་མཚམས་མཚམས་ད་ཅིག་ཡོ་stress མང་པོ་འགྲོ་ཆ་སྤུ་གུ་ཆ་24་hours བསྡད་བསྡད་འདུག་ག་ལ་ཉོ་གི་དོ་སུ་ཡིན་ནས་བས་ཡོ། སོ་ཟླ་བ་གཅིག་ལ་ཐེངས་མ་གཅིག་ས་ང་break ལེན་ཐུབ་པ་བྱེད་ཀྱི་ཡོད། འགྲོ་གི་ཡོད། ང་གྲོགས་མོ་དེ་ཆ་ལ་ཡོ། བཏུང་ག་འགྲོ་གི་ཡོད། བཏུང་བསྡད་ཀྱི་ཡོད། པག་དར་ཡོ། སྤུ་གུ་ཡོད་ཡོད་བསམ་གྱི་ཡོད། ཨམ་ཅོག་སྟབས་བདེ་བོར་རྒྱག་གི་ཡོད། ཉེ་དེ་འདུག་ག་དེ་ཡོ། But ཁྱེད་རང་ལ་help རག་གོ་ར། ཝའི་ཁྱེད་རང་དབང་ཆ་ཆེ་ཚོ་ལ་ཁྱེད་རང་རོགས་པ་བྱེད་མཁན་ཡོད་ར། སྤུ་གུ་ལྟ་མཁན་ཡོད་ར། Hire བྱེད་ཀྱི་ཡོད། མཚམས་མཚམས་སྙིང་རྗེ་ངེད་ཀྱི་ཉི་མ་Instagram གི་ངའི་Instagram གི་followers བུ་མོ་གཅིག་ཡོད་ར། ཉི་མ་ཉི་མ་ལེགས་ར། མོ་རྡ་རམ་ས་ལ་འདི་གོ་ར། མོ་གི་སྤུ་གུ་དཔེ་ཡག་པོ་ལྟ་རོགས་བྱེད་ཀྱི་ཡོད། མཚམས་མཚམས་ཡོད། ཨ་ནི་འདི་རྗེས་ལ་ང་ཉེ་ཆར་ང་བར་སྐབས་ཅིག་ལ་ཡང་འབྲུག་སྒྲ་ལྟ་མཁན་དགོས་ཡོད་འདུག་ག་ལ། ཡང་ལ་དྭགས་ནས་བུ་མོ་ཞིག་འདུག་ར། མོ་བས་ང་ལ་follow བྱེད་དུས་ཡ། མོ་གིས་ངའི་འབྲུག་སྒྲ་ངའི་ཁྲིད་འགྲོ་ལ་ཉི་མ་གཉིས་རེ་གསུམ་ཅིག་མོ་རང་ང་message སླེབས་སོང་། ཨ་ཅག་ཁྱོད་རང་break ལེན་ར་ཏིས་break ལེན་ངེད་ཀྱི་སྤུ་གུ་ཁྲིད་འགྲོ་དགོས་འདུག་ལབ་སོང་། ངས་okay ཡ་འགྲིག་ལབ་པ། ག་ད་རོ་ཆོས་ཇོ་ཡ་ཡ་ཡིན་ད་མེད་ད་ཁྲིད་འགྲོ་རོགས་བྱེད་ལབ་ཅིག་ཡ་ཨ་ནི། སྙིང་རྗེ། ཡ་ལ་མ་ཁྱོད་followers དེ་ཚོ་ཡོད་ཡག་པོ་དང་དེ་འདྲ་ད། ཡ་ཡ། That's nice. ཨ་ནི་བར་སྐབས་ཅིག་ལ་ཡ་ང་བཟང་པོ་སྤོ་དེ་སླེབས་འདུག་ག་རེད། ལོ་གསར་ག་དེ་རེད་ཡ། ཨ་ནི་ང་ཏིས་དེ་བ་ཅིག་ནང་ངེས་འགྲོ་ཕྱི་སོ་ཧོབ་ཏ་མེད་ཡོ། དབུགས་བཏང་མ་ཐུབ་དཀའ་ལས་ཡོད་བྱུང་ཡ་ཇོ་ང་རང་ང་ར། ད་ནམ་རྒྱུན་ད་ང་སྨན་ཁང་དེ་འགྲོ་ཡ་དགའ་བོ་ཅི་མེད་ང་ཡོ། ད་སོ་སོ་བསམ་ས་ད་ག་རེ་ཡིན་ན་དཀོན་མཆོག་སོ་དབུགས་བཏང་ཡ་ཉི་མ་གཉིས་རེ་གསུམ་ཞིག་ང་སྒུག་ཡིན་ར། ད་ལྟ་བའི་དཔེ་ན་གི་ཟུག་ཡོད་ཀྱི་ད་ངས་བསམ་ས་དཔེ་ད་ཉི་མ་གཅིག་དཔེ་ཉི་མ་གཅིག་ད་ང་གཉིད་ན་ཤི་ས་རེད་བསམ་ཡ་ཇོ་ཡ། སོ་སོ་སེམས་པ་བསམ་ཡ་ཞེ་ན་སྐྱེ་ཡ་ཇོ། ང་དུས་དུས་སྨན་ཁང་འགྲོ་ཡ་ལས་དུས་དུས་ང་live ལེན་དུས་དུས་ག་ཡོ། དུས་དུས་ཡང་བུ་མོ་སྐྱེ་དམན་ཅིག་ང་ལ་message ལེན་སྤུ་གུ་འབྲུག་སྒྲ་ངས་ལྟ་རོགས་བྱེད་ཁྱོད་རང་སྨན་ཁང་རྒྱུགས་ལབ་ཡ་ཇོ། ཡང་མོ་ཉི་མ་ཉིན་གུང་སྤུ་གུ་ལྟ་ས་ང་དུས་དུས་སྨན་ཁང་ལ་འགྲོ་ཕྱིན་ཡིན་པ། ང་དེ་འདྲ་འགྲོ་འདི་ཕན་ཐོགས་ཀྱི་འདུག་ཡ། ཨ་ནི་other than that ང་ཕྱི་ལོགས་འགྲོ་བྱས་ན་ང་babysitter རང་hire བྱེད་ཀྱི་ཡོད། པེ་ཤ་སྤྲད་ཡོད་ནི། ང་འདི་I mean ལྷག་པར་viewers དེ་ལྷག་པར་སྒྲུང་སྐོར་ལ་A to Z དུ་ཧ་གོ། ཁྱེད་རང་དཔེ་openly མི་ཁྱེད་རང་viewers མཉམ་དུ་share བྱེད་ཀྱི་འདུག་ང་ལ་འདི་ལ་ད་ཁ་ས་ཁོ་ལོ་ལྔ་དང་ཕྱེད་ཀ་རེད། འབྲུག་སྒྲ་ཡོད་ཆུང་ཤོས་དེ་ཁོ་རང་ད་ལྟ་ལོ་ག་ཚོད་རེད། ཡ། ང་གི་ད་གིན་དྲི་བ་འདྲ་བོ་བཞག་འདུག་ག་ལ། There was this one question, right? འོ་དེ་དྲི་བ་དེ་it's like, how do you, you know, sort of cope with འབྲུག་སྒྲ's diagnosis? ཡ། ཁོ་རང་གི་ད་ལྟ་diagnosis དེ་exactly ག་རེ་རེད། ཨ་ནི་ཁོ་རང་དེ་ད་ཁྱེད་རང་དེ་appointment མང་པོ་ཁྲིད་དགོས་འདུག So ཁྱེད་རང་ལས་ཀ་དང་དེ་འདྲ་མཉམ་དུ་how do you ད་ད་ལྟ་ད་རང་ང་ལས་ཀ་འགྲོ་གི་མེད་ཡ། ཕྱི་ཟླ་12ནས་ཕྱིན་ཕྱི་ཟླ་12ཏ་རིག་དང་པོ་ནས་ཕྱིན་ང་གུང་སེང་ག་བསྡད་བསྡད་ཡོད་ར། ཨ་ནི་ང་ཚོ་དེར་ཧྥ་རན་སི་གཞུང་ལ་AGPP ལབ་ཡོད་ར་ཡ། དེ་གི་formula འདྲ་བོ་ཅིག་ང་ཡོད་ར། འོ་དེ་གལ་སྲིད་because I'm a single parent, ང་single parent ཡིན་ཙང་འདི་ག་ངའི་སྤུ་གུ་ཐང་པོ་མེད་ཙང་ཡོ། So he comes under the handicap གི་category ནང་སླེབས་ཀྱི་འདུག་ཨ། སོ་སོ་single parent ཡིན་འདི་ག་ལ་སྤུ་གུ་handicap ཅིག་ནང་ལ་ཡོད་དུས་ག་ལ་སོ་སོ་ལོ་གཉིས་ལེན་གི་བཏང་འདུག་ཨ། ཆུ་ཊི་གུང་སེང་ལེན་ལོ་གཉིས་ཟླ་བ་དྲུག་དྲུག་བར་renew བྱེད་དགོས་འདུག་ཨ། ནི་རོ་ཆེན་ད་ད་ལྟ་ང་ལས་ཀ་ད་བྱེད་ཀྱི་མེད་རོ། But ཡིན་ནས་ད་ཐ་མ་དང་པོ་དེ་ད་ང་ཁོ་ཅི་ད་ན་autistic ལབ་དེ་autism ལབ་དེ་diagnose བྱས་ར་དཔེ་རྒྱུན་རིང་པོ་འགོར་གྱི་འདུག་ད་འདི་ལས་སླ་པོ་མི་འདུག་ད་ཡོ། ད་མོ་ངས་ལ་appointment རག་དཀའ་ལས་ཁག་པོ་བྱེད་ར་ཡ། ཨ་ནི་appointment རག་ཚར་ན་ཨ་ནི་ཡ་ཟླ་བ་ཟླ་བ་ཁྲིད་འགྲོ་ཡ། ཧབ་ཏ་ཧབ་ཏ་ཁྲིད་འགྲོ་ཡ། ཌོག་ཊར་དེ་ཚོ་ལམ་སང་ཁོ་ར་ད་ཁྱོད་རང་སྤུ་གུ་འདི་འདྲ་རེད་ཤག་ལམ་སང་certificate དེ་སྤྲད་མི་འདུག་ཁོ་ཚོ། They study them very, very well, you know. སྤུ་གུ་ད་རྩེད་མོ་རྩེ་བཅུག་ང་ལ་དྲི་བ་འདྲ་བོ་བསྐུར་ཡ། ཁོ་ཚོ་ང་རྐུབ་བཀྱག་ཅིག་བཞག་ཡ། སྤུ་གུ་རྩེད་མོ་རྩེ་བཅུག་མིག་ལྟ་ཨེ་འདྲ་རེ་ཕྱིན་ཡ། རྗེས་ཟླ་བ་འདི་ལ་སྐད་བཏང་ཨེ་འདྲ་རེ་ཕྱིན་ད་ལོ་གཅིག་དང་ཕྱེད་ཀ་ཨེ་འདྲ་རང་བཞག་སོང་ཡ། ལགས་སོ་ལགས་སོ། ད་ཀོ་རོ་ན་སྐབས་དུས་ཡིན་བསམ་སོང་ཡ། དེ་དུས་གཞི་ནས་ང་ལ་ལབ་སོང་། ད་ཁྱོད་རང་སྤུ་གུ་autistic རེད་ཤག་ལབ་སོང་ར། འདི་ཤི་པ་པ་ར་ཁོ་ཚོ་གི་form ཤོག་འདྲ་བོ་བཟོས། ད་ཡང་ཡང་རྒྱུ་MDPH ལ་ཅི་ཡོད་ར། ད་འུ་འདི་འདྲ་ཡི་གེ་འདྲ་བོ་ཡ་ཡ་ཇོ་ཨེ་འདྲ་འདྲ་བོ་རེད་ཤག་ཡིན་ནའི་ཉི་མ་དེ་མ་ང་ཧ་གོ་མེད་ཨེ་འདྲ་སྐོར་ཡོད། ད་སྤྱིར་བཏང་མི་ལ་ཡང་དེ་འདྲ་རེད། ད་སོ་སོ་རང་ག་ལ་ཡོང་ན་ཨ་ནི་གཞི་ནས་དོ་སྣང་ལས་ཡ་ཇོ། ཅི་སྔོན་མ་དེ་མ་ང་ཨོ་དེ་ཌའུན་སིན་ཌྲོམ་ལ་ང་དེ་འདྲ་ཞེ་དྲག་སྐོར་ཧ་གོ་རུ་གོ་ཡོད། But anyway གི་ལབ་ཡོད་རེད། ཁྱོད་རང་སྤུ་གུ་ཨོ་ཊི་སི་ཊིག་རེད་ཤག་ལབ་དུས་ག་ལ། ད་ང་ཨོ་ད་ཨོ་ཊི་སི་ཛམ་ནང་ལ་ག་རེ་འགྲོ་ལབ་ཡོད་ན་བསམ་ན་སོ་སོ་ཡུ་ཊུབ་ལ་ལྟ་སྤུ་གུ་ག་འདྲ་བི་ཧེབ་བྱེད་ཀྱི་འདུག་ཡོད་ཨ། ག་རེ་ན་ཨོ་ཊི་སི་ཊིག་གི་སྤུ་གུ་དེ་ཚོ། They have a different variety, variety ཁ་ཁ་ཁ་ཁ། To be thankful, you know, ངའི་སྤུ་གུ་ར་ཝའིལ་ཌི་ཡོད་མ་རེད། Yeah. སྤུ་གུ་ཁ་ཤས་ཝའིལ་ཌི་འདུག་ཡ། ཁོ་འདི་ཅི་མ་རེད། དཔེ་འཇམ་པོ་རེད་ཡོ། སྤུ་གུ་འཇམ་པོ་དཔེ་རེད། འཇམ་པོ་བྱས། ཨ་ནི། He's just in his own world, you know. ཁོ་རང་རང་འཛམ་གླིང་ལ་བསྡད་དེ་ངེས་ཅོ། སྤུ་གུ་གཞན་པ་ཚོ་མིང་གལ་བྱེད་ཀྱི་མ་རེད། You know, he just wants, he just likes to be with himself. ཨ་ནི་ཡིན་ནས། དང་པོ་ངས་ཌོག་ཊར་དེ་གིས་ལབ་དུས་ག་ད་མི་ཁ་ཤས་ད་ང་བསམ་གྱི་ཡོད་ཀྱི་རེད་ཡ། དང་པོ་ངས་ཌོག་ཊར་གིས་ཨེ་འདྲ་ལབ་དུས་ག་ལ་ཁྱོད་ཚོར་བ་ག་རེ་སླེབས་སོང་ལབ་ཡ་ཅོ། ད་ངས་ང་འདྲ་ལབ་རེད་ཡ། ད་ང་སྤུ་གུ་ངེད་ཀྱི་ཌོག་ཊར་གིས་ལབ་ཀྱི་འདུག་ངའི་སྤུ་གུ་ཨོ་ཊི་སི་ཊིག་རེད་ལབ་ཀྱི་འདུག་ལབ་ན། ད་འོར་ད་འོར་ལབ་ངུ་དེ་ནི་ཡོང་གི་མ་རེད། ཨེ་འདྲ་ཡོང་སྲིད་ཀྱི་མ་རེད། Now you have to start thinking, you know, okay, fine. ད་ང་ནེག་སི་ཊི་ག་རེ་བྱེད་དགོས་ན་བསམ་ཡ་ཅོ། ད་དེ་ནས་ཌོག་ཊར་ཚོ་ལ་སྐད་ཆ་ཡར་དྲིས་མ་བྱས་ཁོ་ཐེ་ར་པི་འདི་འགྲོ་གི་རེད། ཕ་གི་འགྲོ་གི་རེད། འདི་འགྲོ་གི་རེད། ཨ་ནི་ཨེ་འདྲ་ཡར་འདི་ལ་སའིན་ཨབ་བྱས་ལ་ཡ་འགོར་གི་འདུག་ཨེ་འདྲ་ཨེ་འདྲ་འདྲ་བོ་བྱས་ནས་ད། I'm just going with the flow, you know. ཅིག་བྱུང་ཡ་ཡོད། If there's nothing that you can do about it, you know, there's no use of complaining or, you know, crying about it. That's what I feel. Yeah. I mean, that's a beautiful thought. The last sentence that you said, if there's nothing that you can do about it, because you know autism, ད་ཁོ་རང་ཆགས་ཚར་ན། He's diagnosed, so now you have to work to see how can you ད་ཁོ་རང་ལ་བེ་ཊར་ཆགས་ཡ་མ་གཏོགས་ད་འདི་རི་ཝར་སི་ད་ཅིག་ཞུ་བྱས་སོང་ཆགས་གོ་མ་ར། ནམ་རྒྱུན་ང་རི་ལི་ཇི་ཡས་འདུག་དེ་ནི་མེད་ཡ། ཞེ་དྲག་ཞེ་དྲག་ཨེ་འདྲ་ང་ཡོད་ཞོགས་ཀས་ཡར་ལངས་ཆོས་བྱེད་ཡ། དགོང་དག་མར་ཉལ་དུས་ཆོས་བྱེད་ཡ་དེ་ནི་མེད། ང་ག་རེ་བྱེད་ཡ། ད་དེ་ནས་ད་ང་རང་ད་རྩ་བའི་བླ་མ་གཅིག་མི་ཤོར་མ་རེད། ད་སྙིང་རྗེ་འབྲུག་སྒྲ་འདི་སྐད་ཆ་ཞིག་མི་འདུག་ལོ་བེ་ཡ་སེ་ཡ་སེ་སླེབས་ཀྱི་འདུག I know, I know, ལྷག་པ། I hear you, man. Yeah, I know. It's hard. དཀའ་ལས་ཁག་པོ་ཡོད་རེད་ངས་ཀྱི། ད་ང་རང་ཨ་མ་ཅིག་ཡིན་པའི་ཆ་ནས། ང་རང་ངའི་ཧ་གོ་འདུག་ཡ། འདི་ང་ཚོ་མི་དེ་ཚོ་ད་ལྟ་ལྷག་པ། ང་ཚོ་གི་སོ་སའི་ཊི་ཁོ་རང་དཔེ་ཧར་ཤི་རེད་དོ། ཡ་ཧར་ཤི་རེད་ཤག Of course, go for it. It's okay. I mean, who ང་ཚོ་གི་སོ་སའི་ཊི་ཁོ་རང་དཔེ་ཧར་ཤི་རེད་འདུག་ག་ཅི་ལབ་ན། ང་ཚོ་གི་ད་ལྟ་ཁྱེད་རང་གི་སོ་ཤལ་མི་ཌི་ཡ་ནང་གཅིག་སྟོན་གི་འདུག་འོ་འདི་ལ་10,000་times རྒྱབ་ལ་ལས་ཀ་ཡོད། ཁྱེད་རང་ཚང་མ་ད་སྟོན་ཐུབ་མ་རེད། ཚང་མ་བྱེད་ཐུབ་མ་རེད། And དཔེ་དཀའ་ལས་ཁག་པོ་རེད། ད་འོ་འདི་ག་ལ་སིང་གལ་མོམ་ད་ང་ད་ཨི་མེ་ཇིན་ཡང་བྱེད་ཐུབ་མི་འདུག So ང་I've always had that sort of special sort of connection feeling for you. But having said that, I don't want you to. I want my viewers to see the other side of Lhakpa before she gets emotional. So I get emotional. ད་ཞེ་དྲག་ཞེ་དྲག་ལན་སུ་མེད་རྒྱུ་འགྲོ་རེད་ཤག་སྐད་བཏང་ར་ཡ། ཡོད་ཉོག་པོ་དེ་ང་སེམས་ཁུར་དར་ད་གར་ལབ་རུ་ལབ་འོ་ན་སེམས་ཁུར་ད་ནམ་རྒྱུན་ང་སྟོན་འདི་འོ་ར་ལའིབ་ནང་ལ་ཡོད་ཚང་མ་ཡོད། འོ་ཡ་ད་མི་དེ་ལས་སྨ་ར་དམར་སེང་སེང་། མ་རེད། ང་འདི་རེད་ཤག་ད་རིང་ཨ་མའི་ཉི་མ་ལབ་པ་དེ་ནམ་སང་ང་ཁྱོད་རང་མ་གཏོགས་མཐོང་གི་མི་འདུག་ད་ལྟ་ཁྱེད་རང་ང་མཉམ་སྐད་བཤད་བཤད་ཡར་འབྲུག་སྒྲ་ལ་བི་ཟི་ཆགས་ཀྱི་འདུག་སོ་ཁྱེད་རང་འབྲུག་སྒྲ་མཉམ་དུ་ཕོ་ཀ་སི་བྱེད་ད་ར། ངེད་ཀྱི་ར་བིའུ་ཝར་སི་ལ་ཨེ་ཕོ་བོལ་གི་སའིཌ་ཅིག་ཅིག་སྟོན་དགོས་ལོ། མོ་དེ་ཨ་མ་ཆགས་ཚར་ད་ཉི་མ་ཉི་མ་མོ་སིང་གར་ཡང་རེད་དེ་ད་དེ། ཝ་ལག་པ་ལག་གོ་མར་ད། མཛེས་མ་ཡོད་དེ་ད་ལྟ་འདུག་འདུག་ད་ཁྱེད་རང་གི་ཀི་པར་དེ་སྙིང་རྗེ་པོ་བཏང་ད། Jack of all trades, master of none ལས་འགྲོ་དེ་རེད། ཚང་མ་ལ་ཝེ་ཊེག་ག་ལ་བཏང་ཡོད་མ་རེད་ད། ཊེག་གཅིག་པུ་གང་བཏང་ཡོད་མ་རེད་ད། Jack of all trades, master of none ལས་འཇོན་ཅེས་མི་ཤེས། ཤིང་ཨ་ཙོག་ཏོམ་ཟས་ཡོང་རྒྱུ་ཊེག་མང་པོ་བཏང་། No, no, no. I mean, so this was you before you had Dukta? Glow ཁོ་རང་མ་འདྲ་བ་དང་ཚོ་སྤུ་གུ་མ་ཆགས་སྔོན་ལ་glow ཁོ་རང་ང་ཡིན་ད་ཉི་མ་ཉི་མ་ཇ་ཝ་ནི་སྐབས་སུ་ཞུ་ཡ་ཡིན་ན་ངེད་ཀྱི་མི་viewers ལ་གཅིག་སྟོན་ར། ལྷག་པ་ཨ་མ་ཡང་ཡིན་ཚ་བོ་ཡོད་དེ་ད་ད། Yeah, she always had a swag, even when she was a mom, right? Look at that. Look at that. And I can't even look like this, yeah. I don't know how you manage to look like this, but these are your girls. These are the girls, right? དེ་ད་ལྟ་འདུག་ད་དེ་གྲོད་ཁོག་ནང་ཡོད་དོ་སྐབས་སུ་རེད། Okay. So yeah, so me ལྷག་པ་གི་followers ད་མང་ཆེ་གི they know that part of ལྷག་པ། This was, I think this was Dukta when he was how old? ཁོ་ཟླ་བ་གཉིས་གསུམ་ཙམ་ཡིན་གྱི་རེད། གཉིས་གསུམ། རེད་ཤག་ང་ཚོ་སྤུ་གུ་འདི་ར། ད་ཁྱེད་རང་སྤུ་གུ་ད་ཡོད་མཛེས་མ་མཛེས་མ་གསུམ་འདྲ་བོ་ཞིག་འདུག་ད་ཁྱེད་རང་ལ་དྲི་བ། I have like three or four questions because obviously this segment, the Mother's Day special in the kola, I want to focus more on Lhakpa as a mom, right? If you want to know April more in depth, you will get to know all the inside ང་སྤྱང་པོ་ཆགས་ཡ་ད་དེང་སང་ད་ངས་ལབ་ན་ཚང་མ་ལ་ཡོད་མ་རེད་ད། ད་ཡུ་ཊུབ་ན་ད་རེ་ཁོ་ར། ཡུ་ཊུབ་ལ་ལ་ཡིན་ད་ལ་ཡུ་ཊུབ་ལའིབ་ལ་འགྲོ་ར་ཆོ་མེད་ཀྱི་ཕ་ཆ་ཤི་ར་ཡ་པེ་ཤ་ར་ཡ་ཅེ་མི་འདུག་ར་ཡ། མོ་གོ་མི་རྒྱབ་ར་ཡུ་ཊུབ་ཐུག་ར་པེ་ཁོ་ཚོ་པེ་ཤ། ད་འདོ། ལུག་ཤེས་ར། Oh, so no, no, no. ཁྱེད་རང་གི་YouTube channel མིང་ལ་ཚེ་རིང་ག་རེ་ཅིག་རེད་ཤག So I'll share that later. ད་like, share and subscribe ཆ་ཚ་ར་ང་ཚོ་ཡང་like, share and subscribe བྱེད་ཀྱི་མེད་ལ་གི་ལ་གི་ལ་like, share and subscribe ཆ་ཚ་ད་subscribe. Anyways, ང་ལྷག་པ་ལ་དྲི་བ་གཅིག་ཡོད། ཁྱེད་རང་ད་ལྟ་you smoke, right? And we can see, we all see that. Have you ever thought that the ད་ལྟ་smoking གི་ཆེད་ནས་འབྲུག་སྒྲ་ལ་passive smoking གི་ད་ལྟ་འདི་གནོད་སྐྱེལ་འོར། Have you ever sort of thought of quitting or wanting to quit ever? འབྲུག་སྒྲ་མ་སྐྱེ་ངེས་ལ་ངེད་ཀྱི་ཐ་མག་བཏུང་ནས་ཨ་ནི་འོ་ཅིག་ཁོ་དེ་འདྲ་ཆགས་རེད་ལབ་འོ་རེད། ཨ་ནི། ཡ་ཡ། No, no, no. ད་ལྟ་ཁྱེད་རང་ཐ་མག་འཐེན་གྱི་ད། ཁོ་ཡོད་པ་ར་ཁྱེད་རང་གི་གཡས་གཡོན་ལ། So have you ever thought of quitting because the passive smoking category ནང་ལ་ཆགས་འགྲོ་གི་ར། ཁྱེད་རང་please. Balcony གཏོང་གི་ཡོད་བསམ་སོང་། ཡང་མིན་ན་ཐབ་ཚང་ནང་གཏོང་གི་ཡོད་ར་ཡ། He's, in fact, he's very far away. Yeah, yeah, of course. ཡིན་ནའི་ང་ལའིབ་འགྲོ་འདུག་ག་མཚམས་མཚམས་ང་ཁ་ལག་འགྲོ་སུ་དུ་ཁོ་ལི་གི་རེད་ཡ། ཏིས་ཏིས་འདི་གི་རེད་དེ་ནི། ད་ཁ་ཤས་ད་ལབ་གི་ལབ་གོ་རེད། ཁྱོད་passive smoker རེད། ཨེ་འདྲ་ཡིན་ན་ང་ཚོ་འཛམ་གླིང་ནང་མི་ཚང་མ་ར་ཐ་མག་འཐུང་གོ་སྤུ་གུ་ཁྲིད་འགྲོ་གོ་རེད་ཡ། ལམ་ཁ་དེ་མ་ཐ་མག་འཐུང་ཚེ་པོ་ར་ར་མི་ཚང་མ་passive smoker ཁ་ཤས་ལས་ལོག་པེར་ཨ་ཁྱོད་སྤུ་གུ་རྩ་དེ་ཐ་མག་འཐུང་གི་འདུག་ལབ་རེད། སྤུ་གུ་དེ་པང་ཁ་ག་ཤ་ངས་ཐ་མག་ཕུ་དང་ཕུ་ངས་ཁ་ནས་ལབ་གི་ཡོད་མ་རེད་ཡ། ཡིན་ནའི་གོམ་པ་རྒྱག་ནས་འགྲོ་བསྡད་དུས་ག་ལ་པའི་ལམ་ཁ་འགྲོ་བསྡད་དུས་ག་ལ་ཐ་མག་འཐུང་མཁན་མང་པོ་ཡོད་རེད། སྤུ་གུ་ཡར་མར་འགྲོ་གོ་རེད། Everybody is a passive smoker is what I ཡིན་ནའི། Yeah. Absolutely. Okay. So that question is from one of your viewers, right? And I'm hoping that you gave that right answer. Yes, I know. ང་bad habits ད་པུ་ར་ཡོད། ང་ག་དུས་ནས་ལབ་ཡོད་ར། It's not a very good thing, you know, to have a bad habit, you know. ང་ལ་ཨ་རག་ནི་ང་འཐུང་གི་ཡོད། བི་ཡར་ནི་ང་འཐུང་གི་ཡོད། ཐ་མག་ནི་ང་འཐུང་གི་ཡོད། ད་པུ་ར་འཐུང་གི་ཡོད། ད་བྱས་ཡོད་པུ་ར་ཡོད། ང་འོ་དེ་རེད། ང་promote བྱེད་ཀྱི་མེད་ཡོད། Is that, you know, I really want to quit. ང་quit བྱེད་དཔེ་མང་པོ་try བྱས་ར། I don't know. I just fall back into that category. Yeah, not ཁྱེད་རང་གིས་ད་ལྟ་ཐ་མག་སྤང་མ་ཐུབ་པ་དང་ང་གིས་ཅི་ནི་སྤང་མ་ཐུབ་པ་གཅིག་པ་རེད། ང་ཡང་སྐམ་པོ་དཔེ་ཆགས་ཉེན་འགྲོ་གི་འདུག་ར། ཡིན་ནའང་ཁ་ལག་ཟ་ཡོད་གོ་ཡོད་chocolate པན་ལེ་གབ་བྱས་ནི་ཁ་ཚ་ཉེ་ཆར་ཁྱེད་རང་ན་སོང་། Remember there was a moment where you got really sick and you had a surgery. ང་ཡང་འདི་ག་ནང་བཞིན་ན་སོང་། ཁྱེད་རང་ལ་སེམས་ནང་ལོགས་ཞེད་སྣང་འདྲ་སྐྱེས་སྲིད་ཅིག་like ད་ང་like ཅིག་ང་in the chest I felt like I won't get to see my kids anymore. ཁྱེད་རང་འདི་འདྲ་བོ་ཅིག་ཚོར་སོང་། Did you have that moment of Of what? ཡིན་ད་ག་ལ་འདི་འདྲ་ཡིན་ན་ར། Of that you will not see your kids again. ཁོ་ཐ་མག་འཐུང་གོ་ར། མི་དེ་འདྲ་ཡག་པོ་ར། ཐ་མག་འཐུང་གོ་མ་ར། ཨ་རག་འཐུང་གོ་མ་ར། ག་རེ་ག་རེ་གུ་ཅི་མ་ཡང་རྒྱུ་གྲོངས་ཤི་གོ་ར། ད་གྲོངས་གོ་ར། སོ་སོ་གྲོངས་ཡག་དུས་ཚོད་ཞིག་སླེབས་དུས་ར་འགྲོ་ར། ད་habit ག་ཚོད་མོ་ག་རེ་འདི་ཡིན་ནས། But I don't promote ཡིན་ན་ང་smoking promote བྱེད་ཀྱི་མེད་ར། མི་ཁ་ཤས་བུ་མོ་དེ་ཚོ་ཁ་ཤས་རྣམ་པ་སྟོན་མི་འདུག་ཆུང་ཆུང་ག་དུས་ར་རྣམ་པ་རོ་ཞིག་སྟོན་བྱེད་འདི་ཅར་it becomes into a habit, you know. Habit ཅིག་ཆགས་ཐུབ་གོ་ར། ད་ཁོ་ར་མེད་པ་བཟོ་དུས་ར། So it's ག་ལབ་དགོས་རེད། Precaution is better, regret ལབ་དགོས་རེད། དེ་རེད་བསམ་གྱི་འདུག་ཡ། རེད་རེད། ཨོའི། ངས་ཨ་ཅེ་ཁྱོད་རང་འབྲུག་སྒྲ་སྐད་རྒྱག་གི་དེ་ནས་ཨེ་མ་གི་ཨ་མ་ཨ་མ་ལ་ད་ང་ཚོ་གཉིས་སྙིང་རྗེ་དཀའ་ལས་བརྩི་སྟེ། ཡ་ད་འབྲུག་སྒྲ་མ་གཞི་ནས་ཁོ་རང་ད་ལྟ་དེ་ཨོ་ཊི་ཛམ་ཡིན་ན་རེད། ཁོ་རང་དེ་སྡུག་ཅག་དེ་ཧའི་ལེ་ཝལ་འདྲ་བོ་ཡིན་ས་མ་རེད། ཁོ་རང་he is like you know ཁོ་རང་ཁོ་རང་མེ་ནེཇ་ཡག་པོ་བྱེད་ཐུབ་ཀྱི་འདུག་ཁ་ཤས་དངོས་གནས་ཀྱི་དཀའ་ལས་ཁག་པོ་ཡོད་རེད་ལབ་ངས་གོ་མྱོང་། ལའིབ་འགྲོ་གི་ཡོད་ནས་བས་ང་གི་སི་ཊོ་རི་བླུག་གི་ཡོད་ནས་བས། I try to make a joke out of it, you know. ག་ཞིག་ལབ་ན་མི་འདས། གང་ཅི་ཟེར་མ་མ་བུ་བུ་ཨ། གང་ཅི་ཟེར། ཨ་ཅེ། འདི་ཞིག་ག་རེ། དཀའ་ལས་ཡག་པོ་ད་དཔེ་འདུག་ག་ཞིག་ལབ་བ། གལ་སྲིད་ར་ཡ་ཁོ་ར་ད་སྐད་ཆ་མ་ཤེས་ན་གང་ད་མི་འདུག་ག་ད་ཡིན་པ་ཆ་སྐད་ཆ་མ་ཤེས་ན་མ་ཤེས་ར་ཨ་འུ་ལ་ནི་གང་མི་འདུག་ཡ། ཡིན་ནའི་ར་ཁོ་ཁ་ལག་ར་འདྲ་མ་རེད་ཅེས་ཟེར་མར་འགོ་ཚུགས་སོ། ཡང་མིན་ན་འབྲས་སྐམ་པོ་སྐམ་རྒྱག་ཟེར་ང་རུ་རི་རི་སོག་རེད་ཡ། ད་འབྲས་ནང་ལ་མཚམས་མཚམས་མར་འགྲོ་ཆུང་ཆུང་བླུགས་ར་འདི་ནང་ལ་བླུགས་ནས་རེད་དེ། ཅེས་དུ་བ་བྱས་ན་དྲི་མ་བོར་ཁར་མི་དེ། He's got sensory issue too, you know. གཡུག་ཞིག་ལ་ཁོ་རེད་ཡ། ཡང་མིན་ན་འབྲས་སྐམ་པོ་སྐམ་རྒྱག་ཟེར། ཡང་མིན་ན་ར་བག་ལེབ་ཡ་བག་ལེབ་ཟ་གི་རེད་བག་ལེབ་ཟ་གི་རེད་ཡ། ད་ཉི་མ་ཆུང་ཆུང་ག་དེ་ནག་གེཊ་ཟེར་ད་ནག་གེཊ་ཟེར་བན་ཆི་སོ། ཨ་ནི་ཕི་རི་ཟ་གི་རེད་ཡ། So that's why, you know, ང་འབྲས་བཟོ་གི་ཡོད། བག་ལེབ་བཟོ་གི་ཡོད། ཕི་རི་བཟོ་གི་ཡོད་ར། ཁོ་ཁ་ལག་དུང་ཕྱུར་གསུམ་གྱི་ཞོ་མར། ཨ་ནི་ཊེ་བལ་ག་སྒྲིག་བྱེད་ཡོད་ད། ད་ཁོ་རང་ག་དུས་ཟ་ས་རེད། ད་ཁོ་རང་ག་དུས་ཟ་མཚམས་མཚམས་ཟ་གི་རེད། མཚམས་མཚམས་ཟ་གི་མ་རེད་གཡུག་བྱེད་ཀྱི་རེད་ཡ། ཨ་ནི་འདི་སྒང་ལ་ད་ཁོ་རང་ལ་གཟུགས་པོ་ལ་སབ་ཇི་དང་འདི་ཚོ་དགོས་ར། འོང་ཅིག་ང་རྐང་བཙུགས་ནས་ཝེ་ཇི་ཊེ་བལ་འོ་མ་ཡོད། འོ་མ་འདི་སབ་ཇི་ག་ཅིག་འོ་མ་ཡོད། གོང་ཏིས་ཆེ་ཡོད་རེད་ཡ། ངས་གང་སྤྲད་འདི་ཡོད་ཁོ་ད་ལྟ་ཞིབ་རུ་གཏོང་དགོས། ང་འོ་དེ་དཔེ་པོ་རོབ་ལེམ་འདི་ཡོད། གལ་སྲིད་ཁོ་སྐད་ཆ་མ་ཤེས་མ་ཤེས་ང་ཁ་མི་འདུག་མཚམས་མཚམས་སྤུ་གུ་ལ་ཁ་ལག་ཏག་ཏག་མ་ཟ་འགྲོ་ཅི་ར་ཉོ་གི་འདུག་ཨ་ནི་རྔན་པ་མང་པོ་སྤྲད་ཤེས་ཡོད། ག་རེ་ལབ་ན། རྔན་པ་བཞག་ས་ཧ་གོ་རྔན་པ་ལེན་ག་འགྲོ་ར། ཨ་ནི་བུ་མོ་རྒན་མ་ང་སྐད་ཀྱི། ཨ་མ་ག་རེ་ལས་རྟག་པར་ཞིག་འབྲུག་སྒྲ་ལ་ཅིབ་སི་ད་ཅིག་ཡོད། ཅིས་བོལ་ད་ཨ་ནི་ཡོད་ཅིག་ང་སྤྲད་ཀྱི་མེད་ད་རྐང་བཙུགས་ཡོད། ཁོ་རང་སྤྲད་ཀྱི་ང་ད་སྐྱུག་རེ་འགྲོ་ཁོར་ཕྱིན་ཡོད། གཡུག་བྱས་ཇོ་ད་ཁྱོད་ཁ་དཔེ་ཞིག་ལ་གོ་ཡ། ཨ་ནི་ང་རང་སེམས་ཁུ་ད་བུ་ཁ་ལག་མ་ཟ་ཞིག་at least ད་རྔན་པ་ཟ་ན་གྲོད་ཁོག་ན་གཅིག་ད་བསྡད་འདུག་བསམ་ཡ་ཇོ། So I'm not a perfect parent at all, you know. ང་ཤེས་མེད་ར། ང་སྤུ་གུ་ད་གྲོད་ཁོག་ཅེས་མ་ཟ་ལ་ད་ར་རྔན་པ་དེ་ཟ་ནས་གྲོད་ཁོག་ན་བསྡད་རེད་བསམ་ཡ་ཇོ། That's why you always see me, you know, like ཁོ་གི་བག་ལེབ་འདྲ་བོ་ཟ་ནས་ཁོ་གཡུག་བྱེད་པ་འདྲ་བོ་བྱས་ནས་ངས་ཨེ་འདྲ་ལྟ་གི་ཡོད། བག་ལེབ་དེ་མཁྲེགས་པོ་འདྲ་བོ་ཆགས་ནས་ཡང་བསྐྱར་ངས་བག་ལེབ་བཟོ་གི་ཡོད། So ཉི་མ་ཉུང་ང་བག་ལེབ་ཐེངས་མ་ལྔ་དྲུག་ཙམ་ངས་བཟོ་གི་ཡོད་རེད་ཡ།